ཨ་ནི་དུས་ད་ལྟ་བར་དུ་ངས་ལོ་ཡུན་འདི་ཡི་དེ་རིང་ལ་ཡ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་བོད་བསྟན་སྲིད་ད་ལབ་ཆོག་གི་རེད། གང་ལྟར་གཙོ་བོ་བོད་ཀྱི་རིག་གཞུང་གི་ཐོག་ལ་ཡ་ངས་ད་བྱས་རྗེས་དངོས་གནས་བཞག་ཡོད་རེད་ད། མིག་མཐོང་ལག་ཟིན་གྱི་བྱས་རྗེས་ཤིག་ངས་བཞག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ལབ་དུས་འཛམ་བུ་གླིང་འདིའི་སྒང་ལ་ཡ་ད་ཚང་མས་ཅིག་བོད་ཀྱི་མཐོང་ཡོད་བསྡད་པ་ཅིག་གི་ད་ཆགས་བསྡད་ཡ་ཅིག་གི་དེ་ངས་ད་བྱས་རྗེས་བཞག་པ་རེད། བྱས་ཙང་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡ་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་འདིར་བསྡད་ཐུབ་ཡ་ཅིག་གི། ངའི་གཉིད་ལམ་ལ་ལོ་110་སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་དེ་འཁྱེར་བྱས་ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ད་བར་དུ་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་དེ་བྱས་རྗེས་བཞག་གི་རེད།